ས་ཁྲ་ནང་གི་བོད་གཟིགས་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་རིང་ང་ཚོ་ལྷ་སའི་ཉེ་འཁྲིས་བྲག་གཡས་པ་ལ་ཆོས་མཇལ་གྱི་ཕྱིན་པ་ཡིན་ན་ཡག་པོ་ཡོད་ས་རེད་བསམ་སོང་། དེ་ཡང་ཐོག་མར་ང་ཚོ་ལྷ་ས་འདི་བྱས། དེ་ཡང་པོ་ཏ་ལ་ལ་རྟགས་རྒྱབ་ཀྱི་ཡོད། དེ་ནས་བྲག་གཡས་པ་དེ་འདི་བྱས། ལྷ་སའི་སྐྱིད་ཆུའི་བྱང་ངོས་ལ་རི་བོའི་ངོས་སུ་གཡས་པ་ལྷ་རི་སྙིང་པོའི་མགོ་ལ་ཡོད་བསྡད་པ་རེད། ལྷ་ས་ནས་བྲག་གཡས་པ་ལ་འགྲོ་ཡ་ལ་ལམ་ཐག་དེ་ཀི་ལོ་མི་ཊར་30.6། མོ་ཊ་བཏང་ཕྱིན་པ་ཡིན་ན་སྐར་མ་50་འགོར་གི་རེད་ཟེར། གུ་གལ་གྱིས་བཤད་པ་དེ་དེ་རེད། དེ་ནས་ང་ཚོ་རི་རྒྱུད་དང་ཆུ་རྒྱུན་མཐོང་ཐུབ་པའི་ས་ཁྲ་འདི་ལ་བལྟས་པ་ཡིན་ན་བྲག་གཡས་པ་འདི་བྱས། འདི་གི་ཆུ་དེ་ལྷ་སའི་སྐྱིད་ཆུ་བྱས། མདའ་རྩེ་ཡོད་ས་དེ་ཕྱོགས་ལ་མར་བབས་ཀྱི་ཡོད་རེད། འདི་གི་ཕྱོགས་དེ་སྟག་རྩེ་རྫོང་བྱས། ད་འདི་གི་ཕྱོགས་དེ་དེ་ཆགས་ཀྱི་ཡོད་རེད་བ། ཚལ་གུང་ཐང་། དེ་ཚོ་ག་ཚོ་ང་ཚོས་ཞུས་ཟིན་པ་རེད། དེ་ནས་བྲག་གཡས་པའི་རྒྱབ་ལོགས་དེ་ཕར་ཕྱིན་པ་ཡིན་ན་འཕན་པོ་ནང་སླེབས་འགྲོ་གི་རེད། དེ་ལས་པར་དེ་ཆེ་ཙམ་འདྲ་བོ་བྱས་པ་ཡིན་ན་ད་བྲག་གཡས་པ་ཟེར་ཡ་དེ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད། ད་དེ་ལས་ཚུར་ཆེར་བཏང་བ་ཡིན་ན་འདི་འདྲ་འདྲ་བོ་ཅིག་ཆགས་ཀྱི་རེད། ཡིན་ན་ཡང་གསལ་པོ་མི་འདུག་བ། ད་ལྟ་ངས་དམར་རྟགས་བརྒྱབ་བསྡད་ས་དེ་གཟིགས་ཏེ་དེའི་གི་རྒྱུད་ཀྱི་ད་བྲག་དེ་ཚོའི་ངོས་སུ་ཕུག་པ་དང་དེ་འདྲ་མང་པོ་ཡོད་བསྡད་པ་ཅིག་རེད། ད་དེ་ཚོའི་སྐོར་དེ་གུ་གལ་རང་ནང་ལ་ཡང་པར་དངོས་གནས་བཞག་བཞག་པ་དེ་འདྲ་འདུག་དེ་ངས་རྗེས་ལ་ལྷོད་ལྷོད་བྱས་ནས་སྤྱན་འབུལ་ཞུ་ཆོག་ཅིག་དེ་ནས་བྲག་གཡས་པ་གི་ལོ་རྒྱུས་འདྲ་བོ་ཅིག་མར་ཏོག་ཙམ་ཅིག་ཞུ་བ་ཡིན་ན། བྲག་གཡས་པ་ཆོས་ཀྱི་གོང་བ་ཟེར། བོད་གངས་ཅན་གྱི་ཆོས་ཀྱི་གོང་བ་འདྲ་བོ་དེ་གཙོ་བོ་འདྲ་བོ་དེ་ཡིན་ཟེར། བྲག་གཡས་པ་མ་མཇལ་ན་ལྷ་ས་དང་གཙུག་ལག་ཁང་དང་ཇོ་བོ་དང་དེ་འདྲ་མཇལ་བའི་གོ་མི་ཆོད་ཟེར་དེ་འདྲ་གི་བཤད་སྲོལ་འདུག་བ། བྲག་གཡས་པ་དར་ན་ལྷ་ས་དར། བྲག་གཡས་པ་རྒུད་ན་ལྷ་ས་རྒུད་འགྲོ་གི་རེད་ཟེར། དེ་ནས་ལྷ་ས་ལ་མ་བཞེངས་མ་བྱོན་མ་མཐུན་མ་འགྲིག་པ་དང་། ཨ་ནི་བོད་སྤྱི་ཡོངས་ལ་ཅིག་དེ་འདྲའི་གི་མ་འགྲིག་པ་བཀྲ་མ་ཤིས་པ་འདྲ་བོ་དེ་འདྲ་བྱུང་བ་ཡིན་ན། ད་དེ་གི་ཞབས་བརྟན་དང་སྐུ་རིམ་བྱེད་ས་འདྲ་གཙོ་བོ་དེ་བྲག་གཡས་པ་ལ་ཡིན་པའི་གི་བཤད་སྲོལ་ཅིག་ད་བྲག་གཡས་པ་ལ་བྱས་པ་ཡིན་ན་ཆོས་སྒོ་ཟེར་གི་མ་རེད། དེ་ཕན་ཡོན་འདྲ་དང་ཧ་ཅང་གི་ཆེན་པོ་ཡིན་པ་ད་དེ་འདྲའི་གི་བཤད་སྲོལ་ཅིག་ཡོད་རེད་བ། བཤད་སྲོལ་དེ་ཚོ་ལ་བརྟེན་ནས་ད་བྲག་གཡས་པ་ལ་ཆོས་མཇལ་འགྲོ་མཁན་དེ་ཧ་ཅང་གི་མང་པོ་རེད། ས་སྐྱིད་པོ་རེད་བ། བྲག་གཡས་པ་གི་གནས་ཡུལ་མང་པོ་ཞེ་དྲག་ཡོད་རེད། ད་འདི་ཅིག་གཟིགས་ཤིག་དང་། སྟོང་གསུམ་མི་མཇེད་ཀྱི་ཁམས་ཐམས་ཅད་པའི་རྟེན་བཞེངས་པ་བས་གཡས་པ་ལ་ཚ་ཚ་གཅིག་བཞེངས་ན་བསོད་ནམས་ཆེ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་མཆོད་པ་འབུམ་ཕྲག་ཕུལ་བ་ལས་བྲག་གཡས་པ་ལ་མཆོད་མེ་རྐང་གཅིག་ཕུལ་ན་བསོད་ནམས་ཆེ། གཞན་དུ་ལོ་གཅིག་བསྒོམས་པ་ལས་གཡས་པ་ཞག་གཅིག་བསྒོམས་ན་ཕན་ཡོན་ཆེ། ཨོ་འདི་ནི་མ་གཟིགས་དང་འདི་ནི་རེད་ཤག་དེ་ཡང་ར་ས་འདི་བོད་ཀྱི་སྲོག་ཤིང་ཡིན། ར་ས་ཟེར་ན་ལྷ་ས་ལ་གོ། ར་སའི་སྲོག་ཤིང་གཡས་པ་ཡིན། གཡས་པའི་བསྟན་པ་མ་ཞིག་ན་ར་སའི་བསྟན་པ་ཡུན་དུ་གནས། གཡས་པའི་བསྟན་པ་མ་ཞིག་ན་ར་སའི་ཞིག་གསོ་རྒྱུན་དུ་འབྱུང་། དེས་ན་གཡས་པ་མ་ཞིག་བར་ར་ས་འཇིག་པར་མི་འགྱུར་བས་ན། ར་སའི་ཞིག་གསོའི་ཐོག་མར་གཡས་པའི་མཆོད་ཁང་གི་ཐིག་རྩ་དང་ཞལ་བ་གསོས་ཤིག་ལྷ་ས་ལ་རྟེན་བཞེངས་པ་དང་ཅིག་སྟོབས་ཆེན་པོ་འདྲ་ག་རེ་བྱེད་དགོས་ཡོད་ན་བྲག་གཡས་པ་ནས་འགོ་བཙུགས་དགོས་རེད་ཟེར། འདི་ནས་མར་ཅིག་གཟིགས་དང་ཡང་། ལྷ་སའི་འདུན་མ་ནང་ནས་བཞེངས་ན་གཡས་པའི་ཞལ་བའི་གསེབ་ཏུ་ནད་གཞི་དབོར་བ་དང་ཀ་བ་སོང་བ་བཅས་སོ། ད་དེ་ག་ནང་བཞིན་གྱི་ལྷ་ས་ལ་ཅི་ཅི་ཅི་བྱུང་བ་ཡིན་ན་ཨ་ནི་བྲག་གཡས་པ་ལ་གཉིས་གཉིས་གཉིས་བྱེད་དགོས་རེད་ཟེར། ད་དེ་འདྲ་གི་མར་ཤོག་ལྡེབ་མང་པོ་བྲིས་ཡོད། ལྷ་སའི་འདུན་མ་ནང་ནས་བཞེངས་ན་ཟེར། འདུན་མ་ཟེར་ཡ་དེ་དེང་སང་གི་སྐད་ཆ་འདྲ་བོ་བྱས་པ་ཡིན་ན་ལྷན་ཚོགས་ཟེར་ན་ཕལ་ཆེར་འགྲིག་གི་རེད། ལྷན་ཚོགས་དེ་ཡང་ད་དུས་རབས་ཀྱི་འཕོ་འགྱུར་གྱི་དབང་གིས་མིང་དང་འགྱུར་བ་མང་པོ་ཐེབས་ཡོད་རེད་བ། ད་བོད་བཙན་པོའི་སྐབས་སུ་ཡིན་ན་ལྷན་ཚོགས་མང་པོ་ཡོད་རེད། ལྷན་ཚོགས་ཆེ་བ་ཁ་ཤས་དུ་གཡག་རྒོད་ཀྱི་འདུན་མ་ཟེར་ནས་ད་ནི་འདི་ལ་འདུན་མ་ནང་ནས་བཞེངས་ན་ལབ་འདུག་བ། གཡག་རྒོད་ཀྱི་འདུན་མ་ཟེར་ནས་ལོ་རེ་རེ་ལ་གཉིས་གཉིས་བསྡུ་དུས་སྐབས་དེ་དུས་ཡིན་ན་མི་མང་པོ་བསྡུ་གི་ཡོད་རེད། ད་ནམ་རྒྱུན་གྱི་ལྷན་ཚོགས་མཐོ་ཤོས་དེ་ག་རེ་ཟེར་ན་ཞང་གསུམ་བློན་བཞི་དབུས་ཀྱི་འདུན་ས་འཛིན་ཟེར་དེ་རེད། ཞང་བློན་གསུམ་དང་བློན་ཆེན་པོ་བཞི། སྟེ་མི་མགོ་བདུན་གྱི་ལྷན་ཚོགས་ཅིག་ཡོད་རེད། ད་དེ་བོད་ཀྱི་ལྷན་ཚོགས་ཀྱི་ནང་ལོགས་ནས་དབང་ཚད་ཆེ་ཤོས། དེང་སང་འདྲ་བོ་ཅིག་ཡིན་ན་ད་རྒྱུན་ལས་ལྷན་ཚོགས་འདྲ་བོ། དེ་ཚོ་དེ་མཚམས་མཚམས་ལ་འཁྲུག་པ་ཤོར་ནས་ཕྱོགས་དང་རིས་སུ་ཆད་ནས་ཨ་ནི་ལྷན་ཚོགས་དེ་ཚོགས་ཐུབ་ཀྱི་ཡོད་མ་རེད་བ། འོ་དེ་ལས་ཨ་ནི་འདུན་མ་ཞིག་ཟེར་ཡ་དེ་འདུན་ས་ཞིག་ཟེར་ཡ་དེ་བེད་སྤྱོད་བཏང་ཡོད་རེད་བ། གླང་དར་མའི་གི་སྐབས་ནས་བཟུང་སྟེ་ད་དབུས་ཀྱི་འདུན་ས་ཞིག་མཐའ་ཡི་སོ་ཁ་ཤོར་ཟེར་ཡ་འདྲ་བོ་དང་། ཡང་ནང་གི་འདུན་མ་ཞིག་ཨ་ནི་མཐའ་ཡི་སོ་ཁ་ཤོར། འོ་དེ་འདྲའི་གི་ཐ་སྙད་བེད་སྤྱོད་བཏང་ཡོད་རེད་བ། དེ་རེད། ད་དེང་སང་འདྲ་བོ་དཔེ་ལེན་པ་ཡིན་ན་ད་ལྷན་ཚོགས་དང་གྲོས་ཚོགས་དང་མང་པོ་ཅིག་ཚོགས་ཐུབ་ཀྱི་མི་འདུག་བ། དེ་འདྲ་བོ་ལས་འདུན་མ་ཞིག་ཟེར་དགོས་རེད། ནང་གི་འདུན་མ་ཞིག་དབུས་ཀྱི་འདུན་མ་ཞིག་འོ་དེ་འདྲའི་གི་སྐབས་སུ་བྲག་ཡེར་པ་གི་ལྷ་ཁང་དང་མཚམས་ཁང་དང་ད་དེ་ཚོ་གི་ཅིག་གས་སོབ་དེ་འདྲ་ཡོད་རེད། དེ་ཚོ་ཡར་བརྒྱངས། ཨ་ནི་ཀ་བ་ལ་སོགས་པ་རྩིག་པ་ལ་སོགས་པ་ཡོད་དེ་ནང་ནས་དེ་ཚོ་ཡར་གསོས་པ་ཡིན་ན་ཨ་ནི་དེ་ཁྱད་པར་ཡོད་རེད་ཟེར། འོ་དེ་འདྲའི་ལ་སོགས་པ་ད་བྲག་ཡེར་པ་དེ་སྐོར་ལ་ཞུ་བ་ཡོད་རེད། དེ་ནས་བྲག་ཡེར་པ་ལ་གཏེར་ཁ་མང་པོ་ཞུ་བ་ཡོད་པའི་སྐད་ཆ་ཡོད་རེད། འདི་ལྕགས་ཕོ་ན་གཡུལ་འགྱེད་པ་ལས་རྣམ་པར་རྒྱལ་བར་བྱེད་པའི་གཏེར་ཡོད་ལབ་འདུག་བ། དེ་གི་མཚམས་ལ་ནམ་མཁའ་ཕོ་ན་བཙུན་མ་འགའ་ཞེས་བྱ་བ་བདུད་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་གཏེར་ཡོད། ད་དེ་བདུད་ཡིན་རྒྱུ་མ་རེད་པ། དེ་དུག་རེད། བཙུན་མ་འགའ་ཟེར་ན་གླ་རྩི་ལབ་ཡོད་རེད་བ། གླ་རྩི་གིས་དུག་ཞི་བར་བྱེད་ཀྱི་ཡོད་རེད་བ། དེ་ཡི་གེ་འདི་ཕལ་ཆེར་ནོར་རེད་བསམ་གྱི་འདུག་བྱས་ཙང་མཚོན་ཆ་གི་གཏེར་དང་སྨན་གྱི་གཏེར་དང་འདི་འདྲ་ཡོད་ཡོང་དུས་ད་ལྟའི་དམག་དཔུང་གཅིག་གི་རྟེན་གཞི་དང་ཧ་ཅང་གི་འབྲེལ་བ་ཡོད་རེད། བྱས་ཙང་དེ་ཚོ་ལ་བརྟེན་ནས་ངས་ཁྲ་མོ་གླིང་གི་གཏམ་རྒྱུད་ཟེར་དེ་གི་ནང་ལོགས་ལ་ལྷ་ལུང་དཔལ་གྱི་རྡོ་རྗེ་གིས་གླང་དར་མ་བསད་པའི་གཏམ་རྒྱུད་དང་སྦྱར་ནས་ཡེར་པ་ལྷ་རི་སྙིང་པོའི་མགུར་གྱི་བྲག་ཕུག་དེ་ཚོ་གི་སྐོར་ལ་སྒྲུང་ཅིག་བྲིས་ཡོད་རེད་བ། ད་ཁ་ཤས་ཀྱིས་ཀློག་ཡོད་རྒྱུ་རེད། ཁ་ཤས་ཀྱིས་ཀློག་ཡོད་རྒྱུ་མ་རེད། ཨ་ནི་བྲག་ཡེར་པའི་དཀར་ཆག་དེ་ཚོ་མར་བལྟས་ཡིན་ན་བསྟན་པ་སྔ་དར་བར་དར་ཕྱི་དར་གསུམ་དུ་ཕྱེ་ནས་མར་བཤད་ནས། བསྟན་པ་ཕྱི་དར་གྱི་སྐབས་སུ་ཡིན་ན་ཇོ་བོ་རྗེ་ཡབ་སྲས་དུ་བ་ཕུ་བ་ནས་བྱས་ནས་ད་བཀའ་གདམས་ཕ་ཆོས་བུ་ཆོས་ག་རེ་ཡིན་ན་གཅིག་ཡེར་པ་ལྷ་རི་སྙིང་པོའི་མགུར་གསུངས་ཡོད་རེད་བ། བྱས་ཙང་དེ་ཚོ་གསུང་ས་གི་ས་ཆ་དེ་ཚོ་མཐོང་དུས། ཅིག་དད་པ་ཟེར་དགོས་རེད་ག་ཡིད་ཆེས་ཟེར་དགོས་རེད་ག་དམིགས་བསལ་གྱི་ཚོར་བ་མ་འདྲ་འདྲ་དེ་འདྲ་ཡོང་ཡ་ཡོད་རེད་ད། སྤྱིར་བཏང་གི་ཡེར་པ་དེ་ས་སྐྱིད་པོ་ཞིག་རེད། ཨོ་ཡ། ད་བྲག་ཡེར་པ་མཇལ་ག་ཕེབས་ཤོག་གནའ་སྔ་མོ་བྲག་ཡེར་པ་གི་ལྷ་ཁང་ཟེར་དགོས་རེད་ག་རི་ཁྲོད་ཟེར་དགོས་རེད་འདི་འདྲའི་ལས་ད། དཔལ་བེའུ་སེར་པོ་དང་དཔལ་བེའུ་དམར་པོ་ཟེར་བ་དེ་འདྲ་འདུག་བ། ཁང་པའི་མིང་ལ། འོ་དེ་ཚོ་ཞིག་གསོ་བྱེད་ཡ་དེ་དེ་འདྲའི་སྐབས་སུ་དེ་ནས་ཡིག་རྙིང་མང་པོ་རྙེད་པའི་ལོ་རྒྱུས་ཡོད་རེད། ཡེར་པའི་དཀར་ཆག་ལ་སོགས་པ་དེ་ཚོ། ད་དེ་ཕུར་པ་ག་རེ་ཡིན་ན་མིང་འདྲ་ཅི་མི་འདུག་ད་ཕུར་པ་ཟླ་བ་ཕུག་ཉི་མ་ཕུག་རྡོ་རྗེ་ཕུག་དྲིལ་བུ་ཕུག་དེ་ནས་ཅོག་རོ་ཕུག་ཧོར་གྱི་ཕུག་དེ་ནས་ལྕགས་ཀྱི་ཕུག་ཟངས་ཀྱི་ཕུག་ད་ཕུག་པ་མང་པོ་ཞིག་ཡོད་རེད་ད། མཆོད་རྟེན་འདི་འདྲ་ཁ་ཤས་ལ་ད་ལོ་རྒྱུས་ཞེ་དྲག་བཤད་ཡོད་རེད། ཁ་ཤས་ལྷ་ལུང་དཔལ་རྡོར་གྱིས་བཞེངས་ཀྱི་ཐུགས་རེ་ཟེར་བའི་བཟོ་འདྲ་བོ། དེ་བྲག་ཡེར་པ་ཞོལ་གྱི་ཡེར་པ་གྲོང་ཚོ་གི་ཟུར་འདྲ་ཅིག་མེད་འགྲོ། དེ་བྲག་ཡེར་པའི་མདུན་ངོས་ལྷོ་ཕྱོགས་ཀྱི་སྤང་ཉག་ཅིག་ཡོད་རེད། ད་དེ་ཡིན་ས་རེད། འོ་དེ་བྲག་གི་ངོས་དུ་དགའ་རབ་མཐོང་ཞིང་འདི་ཕལ་ཆེར་ནུབ་ཕྱོགས་འདི་ཚོ་རྐྱང་ཐུབ་འདྲ་འདུག་ད་འདི་ཕུག་དེ་ག་རེ་ཕུག་ཡིན་ན་དྲན་གི་མི་འདུག་དེ་ཡི་གེ་མི་འདུག་ཨ། སྤྱིར་བཏང་གི་བྲག་ཡེར་པ་དེ་སྲོང་བཙན་སྒམ་པོའི་སྐབས་ནས་ཡོད་པའི་སྐད་ཆ་བཤད་གི་ཡོད་འདུག་བ། བྲག་ཡེར་པའི་དཀར་ཆག་གི་ནང་ལོགས་ལ། ཡིན་ན་ཡང་ཕུར་པ་འདི་འདྲའི་མང་པོ་ཅིག་ལྷ་ལུང་དཔལ་རྡོར་གྱི་སྐབས་སུ་ཕུག་ནས། དེ་ནས་བྱེ་མ་སྤྲད་གོང་དང་ཚྭ་སྤྲད་གོང་རེ་སྤྲད་ནས་ཨ་ནི་བྲག་ག་ཚོད་བརྐོ་ཐུབ་མིན་གྱི་བྱེ་མ་འཇལ་ནས་དེ་རིམ་པ་ལ་ཚྭ་སྤྲད་ནས་བཞེངས་པའི་ལོ་རྒྱུས་དེ་འདྲ་ཡོང་གི་འདུག་བ། འདི་ཚོ་ཁ་དེ་ཕར་ལྷོ་ལ་གྱུར་ནས་ཉི་མའི་འཁོར་འདས་རེད། དགུན་ཁ་དེ་ཚོ་དྲོ་བ་དང་སྐྱིད་པ་ལས་གང་ཡིན་ཅི་ཡོད་མ་རེད། དེ་དགུན་ཁ་རེད་འདུག་བ། གངས་རྒྱབ་པའི་ཁ་ཐུག་ཅིག་ལ། ཆུ་ཕར་ཤོར་དེ་ལ་རྒྱབ་སོང་ཡིན་ན་ཕར་ལྷོ་ཁ་སླེབས་འགྲོ་གི་རེད། འདི་ད་བྲག་ཡེར་པ་གི་ཞུས་ཟེར་དགོས་ར་གར་ཟེར་དགོས་ར། ད་བྲག་ཡེར་པ་རང་བརྩི་དགོས་ར་བ། མོ་ཊ་རྒྱག་ས། ཕྱི་རྒྱལ་འདྲ་བོ་ཡིན་ན་མོ་ཊ་པར་ཀིང་ཟེར། འོ་དེ་རེད། འདི་ནས་ཡར་བལྟས་ཚེ་འགྲོ་དགོས་ར། ད་ལྷ་ཁང་ཕུག་པ་ཡོད་ས་དོ་བ། ད་འདི་སླེབས་ན་བྲག་ཡེར་པ་སླེབས་རེད། བྲག་ཡེར་པ་ཟེར་བྲིས་འདུག་བ། འདི་རེད། ལོ་རྒྱུས་ནང་བྲིས་ཡ་དེ་ཁ་སྐད་ལ་བྲག་གཡས་པ་འདྲ་ལབ་བསྡད་ཀྱི་འདུག་དེ་མ་དག་རྒྱུན་འབྱམས་འདྲ་ཡིན་ས་རེད། ཨོ་པར་བཞག་མཁན་དེ་ཁོང་རྣམ་པ་ཡིན་ས་རེད། ད་པར་འདི་ནང་ལོགས་བཞག་མཁན་མང་པོ་ཡོད་རེད་ད། བྲག་ཡེར་པ་རང་ལ་བཞག་བཞག་པའི་གུ་གལ་ནང་གི་པར་ཚང་མ་ཚུར་ཤར་གི་རེད་བ། དེ་ནང་ལོགས་ནས་ཀྱང་ཁོར་ཡུག་འདྲ་བོ་ད་ཁ་ཤས་ཁ་ཤས་བདམས་ཡོད་རེད་མ་གཏོགས་ཚང་མ་ཡང་ང་ཚོས་ལྟ་ཐུབ་ཡ་དེ་རེད་མི་འདུག་མང་པོ་ཞིག་འདུག་དེ་ཚོ་ད་འདོད་ཀྱི་ལྟ་ཚང་ཡིན་བསམ་སོང་སྟེ། ད་གང་ལྟར་བྲག་གི་ངོས་སུ་འདི་འདྲའི་ཕུག་པ་ཡོད། དེ་བྲག་ཡེར་པའི་དགོན་པ་བཅས་ཀྱི་སྒོ་ནང་ནས་མར་མདུན་ངོས་བཀྱག་འགྱུར་རེད་ཤག་དེ་གནས་བརྟན་ཅིག་ཡིན་ས་རེད་གོ། བོད་པ་གི་གནས་བརྟན་16་གི་བྱུང་རབས་ཆོས་སྐོར་དེ་ཚོ་བཤད་ཡོང་དུས་ཡང་བྲག་ཡེར་པ་དང་འབྲེལ་བ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དགོན་པ་འདི་འགྲོ་དགོས་ན་ཀྲི་ཀ་ཀྲི་གཏོགས་དགོས་ཟེར་རོ། བྷའི་རོ་ཙ་ནི་སྒྲུབ་ཕུག་ཨེ་རོ་ཡོད་ས་དེ་གི་ཕྱོགས་ལ་མདའ་རྩེ་ཡོད་ས་དེ་ཕྱོགས་ལ་ཡོད་ཟེར། བོད་པའི་ལྷ་ཁང་དང་དེ་འདྲ་ག་ཡོད་ན་ད་མ་ཎི་འཁོར་ལོ་དེ་ཡོད་པའི་ཁྱབ་བསྡད་པའི་བཟོ་འདྲ་ཅིག་འདུག་པར་བཞག་མཁན་གཅིག་ཁོང་རེད་ཤག་ད་བྲག་ཕུག་གི་ཕྱི་ངོས་ལ་ཁང་པ་འདི་ག་ཚོད་བྱས། ཨ་ནི་རྒྱ་ཁྱོན་ཆེ་ཤོས་འདྲ་ཕར་བྲག་ཕུག་ནང་ལོགས་ལ་ཡོད་རེད་བ། བྲག་ཕུག་མང་པོ་ཅིག་ངས་ད་དུང་རྩད་ཆོད་ཡོད་མ་རེད་བསམ་བསྡད་ཀྱི་ཡོད་རེད། ཏུན་ཧོང་གི་བྲག་ཕུག་དེ་ཚོ་ནང་གི་ཕྱི་ལ་བྱ་བ་ཅིག་འཆར་བཞག་པ་ཡིན་ན། ནང་དུ་ཧ་གོ་གི་མ་རེད་བ། དེ་འདྲའི་ལྷག་བསྡད་མཁན་ད་དུང་སྦུག་རིང་སྦུག་ལ་མང་པོ་ཡོད་སྲིད་པ་རེད་བསམ་གི་འདུག་ཨོ་དེ་ཡག་པོ་འདུག་ད་ཡུལ་ལྗོངས་གང་འཚམ་ཆེན་པོ་ལ་མཐོང་གི་འདུག་བ། གླང་དར་མ་དང་འབྲེལ་བའི་དུས་ཟིང་དེ་གི་ནང་ལོགས་ལ་ཡེར་པ་གཏོར་འགྲོ་ཡ་དེ་གཏེར་མང་པོ་ཞེ་ཅིག་ཡོད་ཟེར་ཡ་གི་བཤད་སྲོལ་དེ་ཚོ་དང་འབྲེལ་བ་ཡོད་སྲིད་ཀྱི་རེད་བསམ་གི་འདུག་བོད་བཙན་པོའི་བང་སོ་སྔོག་འགྲོ་ཡ་དེ་ཚོ་ཡང་བང་སོའི་ཆ་ལ་གཏེར་མང་པོ་སྦས་ཡོད་པ་ཡིན་ཙང་ད་དེ་གི་སྔོག་སོང་བ་རེད་བ། ད་འདི་ལས་ལྷ་ལུང་དཔའ་བརྟུལ་དེ་ཚོའི་སྐབས་ལ་ཚོང་འདུས་ཆེན་པོ་དེ་འདྲ་ཡོད་རེད་ལབ་འདུག་ད་མ་རྒྱབ་དེ་ར་ཡོད་རྒྱུ་རེད། འདི་མདོག་དེ་ར་ལ། ཧོར་གྱི་ཚོང་འདུས་དང་སུམ་པའི་ཚོང་འདུས་དང་ལྷ་ས་ལས་ཡེར་པ་ལ་མི་ཚོང་མང་ཡོད་པའི་སྐོར་དེ་འདྲ་ཡོང་གི་འདུག་བ། ཡིག་ཆ་རྙིང་པ་ནང་ལོགས་ལ། སྨུག་པ་འདྲ་བ་ཐབ་ཤ་འདྲ་བ་དྲག་ནས་དཔྱིད་ཀ་ཡིན་ན་ལྷག་པར་སྐྱིད་པ་ཡོད་རེད། འདི་བྲག་ཡེར་པའི་མདུན་ངོས་ཀྱི་དེ་རེད། འདི་སྤང་དེ་ཚོ་དུ་དཔེ་སྐྱིད་པོ་ཡོད་རེད་ཡ། གནའ་སྔ་མོ་མི་ཚོགས་མང་པོ་འདུས་ནས་དཔེ་དེ་ཡོང་རེད་ཟེར་དུས་ད་འདི་ཆུ་ཕ་ཚེ་གི་སྤང་དེ་ཚོ་དང་། དེ་ནས་ཡེར་པ་གི་མདུན་ངོས་ད་འདི་སྤང་གི་འདུག་ད་དེ་ཚོ་ག་ལ་དབྱར་ཁ་ཡིན་ན་སྒར་འདྲ་བོ་རྒྱབ་སྐོར་འདྲ་བོ་ཕོག་བསྡད་ན་སྐྱིད་པོ་ཡོད་ས་རེད་ལ། དེ་གི་ཕུག་པ་གི་ནང་ལོགས་ལ་ཁང་པ་དེ་ཚོ་ག་འདྲས་བྱས་ནས་ཡོད་མེད་གང་འཚམ་ཅིག་མཐོང་ཐུབ་ཡ་འདྲ་བོ་རེད་མི་འདུག་འདི་བྲག་དེ་བརྐོ་བདེ་བོ་ག་འདྲའི་འདྲ་བོ་ཅིག་ཡོད་ཡིན་ན། བྲག་བརྐོས་པའི་བྱེ་མ་སྤྲད་གོང་ལ་ཚྭ་སྤྲད་གོང་རེ་སྤྲད་རེད་ཟེར་དུས་བོད་བཙན་པོའི་སྐབས་ཀྱི་སྐད་ཆ་རེད་བ། བྲག་དེ་བརྐོ་ཁག་པོ་ན་མེད་འགྲོ་བསམ་གྱི་འདུག་སྐབས་དེ་དུས་ཚྭ་དེ་གོང་ཆེན་པོ་རེད་འདུག་བ། ཁང་པ་དཀར་པོ་དང་དམར་པོ་དང་སེར་པོ་དང་རིགས་འདྲ་མི་འདྲ་འདུག་བ། འདི་ཚོའི་མིང་ད་ངས་གཅིག་གཅིག་གཉིས་གཉིས་ད་ལྟ་ཞུ་ཐུབ་ཀྱི་མི་འདུག་དེ་ནི་ལོ་རྒྱུས་རྒྱས་པ་ཡོད་རེད་བ། བྲག་ཡེར་པ་གི་སྐད་ཆ་ཁ་ཤས་དུ་ལོ་རྒྱུས་དགའ་རོགས་རྙིང་པ་ཡིན་པའི་སྐད་ཆ་བཤད་ཡོད། དེང་སང་གི་ལྟ་བདེ་བོ་བྲིས་ཡོད་དོ་དེ་འདྲའི་ཕལ་ཆེར་གཅིག་འདུག་བསམ་སོང་ད། དེ་ཡང་པར་ཨོ་ཙི་ནི་དགོན་པ་ཆེ་ཡ་དེ་མཐོང་གི་འདུག་བ། འོ་དེ་གང་ལ་གང་འཚམ་རྒྱ་ཆེན་པོ་དོད་ཤག་ད་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། དེ་ནས་བྲག་ཡེར་པའི་ལོ་རྒྱུས་མཁྱེན་དགོས་ན་བྲག་ཡེར་པའི་དཀར་ཆག་ཟེར་གོ་གི་ནང་ལ་བརྒྱབ་དང་དེ་ནས་ཁོ་དཀར་ཆག་རྒྱས་བསྡུས་མང་པོ་ཤར་ཡོང་གི་རེད། ངས་ད་འདི་རོབ་ཙམ་ཅིག་བསྟན་ཡིན་པ། བྲག་ཡེར་པ་དེའི་ལོ་རྒྱུས་ནི་སྲོང་བཙན་སྒམ་པོ་ནས་མར་འགོ་བཙུགས་ནས་བསྟན་པ་སྔ་དར་བར་དར་ཕྱི་དར་གསུམ་བྱས་ནས་ད་འདི་བར་དུ་མར་བཤད་བསྡད་ཀྱི་རེད། བྲག་ཡེར་པ་ཟེར་དེ་ནི་ད་ཆོས་བརྒྱུད་རིས་མེད་ཟེར་གི་མ་རེད། ཚང་མའི་གི་གནས་ཡོད་བསྡད་པ། ལོ་རྒྱུས་བཤད་ཡ་ཡོད་བསྡད་པ། འདི་ས་སྐྱིད་པོ་ཆེ་སྐད་གྲགས་ཆེན་པོ་ནི་ལོ་རྒྱུས་ཀྱི་ཐོག་ནས་ཀྱང་མང་པོ་བཤད་ཡ་ཡོད་བསྡད་པ། ལྷ་ལམ་དཔལ་གྱི་རྡོ་རྗེ་དང་འབྲེལ་ནས་ཀྱང་མང་པོ་ཞེ་ཅིག་མར་བཤད་ཡ་ཡོད་བསྡད་པ། ད་དེ་ནས་ཡ་ལྷ་སྒྲུང་ཟེར་ན་ནི་ཡང་ཁོ་དེ་བལྟས་ཚེ་མ་རང་བའི་བཟོ་འདྲ་ཆགས་ཀྱི་མེད་འགྲོ་དེ། ད་གང་ལྟར་ང་ཚོའི་ཆོས་ཕྱོགས་ཀྱི་གནས་བཤད་ཐུན་མོང་མ་ཡིན་པ་བོད་པ་བཤད་སྟངས་སྦྱོར་བ་ད་དེ་འདྲའི་གི་ཐོག་ནས་བཤད་པ་ཡིན་ན། ཚེས་བཅུ་དུས་ཆེན་ལ་སོགས་པ་ད་དེ་ཚོ་དང་འབྲེལ་ནས་མང་པོ་ཞེ་ཅིག་མར་བཤད་ཡ་འདུག་བ། དེ་རིང་བྲག་ཡེར་པ་གི་ཆོས་འབྱུང་དེ་དེ་འདྲའི་འདྲ་བོ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།